འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཆགས་ཀྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོ་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨ་རིའི་ཕོ་བྲང་དཀར་པོས་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་གསེབ་ལ་ཨུ་རུ་སུས་རྒོལ་རྡུང་བཏང་བར་སྐྱོན་འཛུགས་གནང་བ་དང་སྦྲགས། ཡུ་ཀེ་རེན་ལ་རོགས་རམ་བྱེད་དགོས་རྒྱུ་ནན་བརྗོད་གནང་བའི་སྐོར། བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་དམག་སྤྱི་མཐོ་བ་ཞིག་གིས་ཡུ་ཀེ་རེན་གྱི་དམག་ལ་མཚོན་ཆ་སྤྲད་དེ། ཡོ་རོབ་ཀྱི་མཚོན་ཆའི་བང་མཛོད་སྟོང་པ་ཆགས་བཞིན་ཡོད་ཅེས་ཉེན་བརྡ་བཏང་བའི་སྐོར། བོད་ཀྱི་ཁྱིམ་མཚེས་རྒྱ་གར་བྱང་ཤར་འབྲས་ལྗོངས་ནང་ལ་འཁྱགས་རོམ་མཚོ་འཕྱུར་ནས་དྲག་ཆར་ཆུ་ལོག་རྒྱུག་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་པའི་སྐོར་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཨ་མི་རི་ཀའི་ཕོ་བྲང་དཀར་པོས་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་གསེབ་ལ་ཨུ་རུ་སུས་རྒོལ་རྡུང་བཏང་སྟེ་མི་བསད་པ་ལ་སྐྱོན་འཛུགས་གནང་བ་དང་སྦྲགས། ཡུ་ཀེ་རེན་ལ་རོགས་པ་བྱེད་དགོས་རྒྱུ་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་རིའི་མི་མང་ལ་ཡུ་ཀེ་རེན་ལ་རོགས་པ་བྱེད་རྒྱུ་གལ་ཆེ་བའི་སྐོར་ལ་གསུང་བཤད་ཞིག་གནང་འཆར་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། དམག་སར་ཡུ་ཀེ་རེན་གྱི་དམག་མི་ཚོས་ཕར་རྒོལ་བྱེད་བཞིན་པའི་མཚམས་འདིར། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་གལ་སྲིད་གྲོས་ཚོགས་འོག་མས་ཁྲིམས་འཆར་གཏན་འབེབས་མི་གནང་ན། ཟླ་བ་ཁ་ཤས་ནང་ལ་ཨ་མི་རི་ཀས་ཡུ་ཀེ་རེན་ལ་གནང་རྒྱུའི་རྒྱབ་སྐྱོར་མ་དངུལ་རྫོགས་འགྲོ་རྒྱུ་རེད་ཅེས་བརྗོད་འདུག། གཟའ་ལྷག་པའི་ཉིན་མོར་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུ་ཀེ་རེན་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་ཐུབ་རྒྱུར་ཨ་མི་རི་ཀའི་མི་མང་ལ་གསུང་བཤད་གཙོ་བོ་ཞིག་གནང་བའི་བརྒྱུད་ནས་རྒྱབ་སྐྱོར་ཐོབ་ཐབས་གནང་རྒྱུ་ཡིན་ཞེས་གསུངས་འདུག། I'm gonna make the argument that it's ཡུ་ཀེ་རེན་ལ་རྒྱབ་སྐྱོར་མུ་མཐུད་ནས་བྱེད་རྒྱུ་དེ་མཐར་ཐུག་ལ་ཨ་མི་རི་ཀའི་ཁེ་ཕན་ལ་ཐུག་ཡོད་པ་ངོས་ཀྱིས་ཨ་རིའི་མི་མང་ལ་གསལ་བཤད་བྱེད་རྒྱུ་ཡིན་ཞེས་གསུངས་འདུག། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཁ་རིན་ཇོན་ཕེར་གྱིས་སྲིད་འཛིན་གྱི་གསུང་བཤད་སྐོར་ལ་ཞིབ་ཕྲ་གསུང་རོགས་གནང་མེད། འོན་ཀྱང་ཨ་རིའི་རླུང་འཕྲིན་ཁང་གིས་དྲི་བ་བཏང་དུས་ཁོང་གིས་ཨ་མི་རི་ཀའི་མི་མང་གི་རྒྱབ་སྐྱོར་ཉུང་དུ་འགྲོ་བཞིན་པ་ངོས་ལེན་གནང་ཡོད་པ་རེད། Yeah, we see the polling and we get that. We understand. ང་ཚོས་མི་མང་གི་བསམ་ཚུལ་ཕྱོགས་བསྡོམས་བརྒྱུད་ནས་རྒྱབ་སྐྱོར་བརླག་བཞིན་པ་གསལ་པོ་ཤེས་སོང་། ང་ཚོས་བསམ་ཤེས་བྱེད་ཐུབ་ཀྱི་ཡོད། ཡང་ང་ཚོས་དེ་ནི་ང་ཚོ་སོ་སོའི་རྒྱལ་ཡོངས་སྲུང་སྐྱོབ་དང་བློ་ཁོག་ཆེ་བའི་ཡུ་ཀེ་རེན་མི་མང་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་རྒྱུ་ནི་གཞི་རྩའི་ཐོག་ནས་གལ་ཆེན་པོ་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་འདུག། ཉེ་ཆར་གྲོས་ཚོགས་གོང་འོག་གི་འཕྲལ་སེལ་རིང་གཞུང་གྲོན་གནང་ཐུབ་རྒྱུ་དེ་ཡུ་ཀེ་རེན་ལ་རྒྱབ་སྐྱོར་མ་དངུལ་ཕྱིར་འཐེན་བྱས་པར་ཐུག་ཡོད། འོན་ཀྱང་གཟའ་མིག་དམར་ཉིན་མོར་སྤྱི་མཐུན་ཚོགས་པའི་འཐུས་མི་ཁེ་ཝིན་མེ་ཁ་ཐི་ཚོགས་གཙོ་ནས་གནས་དབྱུང་བཏང་ཡོད་པ་རེད། ཇིམ་ཇོར་ཌན་ནི་ཚོགས་གཙོ་གནང་འདོད་ཡོད་པ་ཡོངས་གྲགས་གནང་མཁན་སྤྱི་མཐུན་ཚོགས་པའི་འཐུས་མི་དང་པོ་ཡིན་པ་དང་། ཁོང་གིས་གཟའ་ལྷག་པར་ཡུ་ཀེ་རེན་ལ་མུ་མཐུད་ནས་མ་དངུལ་གནང་རྒྱུར་དགག་བྱ་གནང་འདུག། The most pressing issue on ཨ་མི་རི་ཀ་བ་ཚོའི་བསམ་བློའི་ནང་ལ་གནད་དོན་གལ་ཆེ་ཤོས་ནི་ཡུ་ཀེ་རེན་མ་ཡིན་པར་ལྷོ་ཕྱོགས་ས་མཚམས་ཀྱི་གནས་སྟངས་དང་སྲང་ལམ་ཐོག་ལ་ཁྲིམས་འགལ་འབྱུང་བཞིན་པ་རྣམས་རེད་ཅེས་གསུངས་འདུག། ཚོགས་གཙོ་ཆགས་རྒྱུའི་རེ་བ་ཡོད་མཁན་འཐུས་མི་གཞན་རྣམས་ནི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་གོ་གནས་མཐོ་ཤོས་གཉིས་པ་བཟུང་མཁན་སི་ཊིབ་ཀ་ལིས་དང་། སྤྱི་མཐུན་ཚོགས་པའི་སློབ་སྦྱོང་ཚོགས་ཆུང་གི་ཚོགས་གཙོ་ཁེ་ཝིན་ཧརན་རྣམ་གཉིས་ཡིན་ཞིང་། གཟའ་མིག་དམར་ལ་སྤྱི་མཐུན་ཚོགས་པ་ནང་མོལ་གྱི་འོས་ཤོག་ཐེངས་དང་པོ་འཕེན་རྒྱུ་ཡིན་པ་རེད། ཨ་རིའི་རོགས་རམ་མ་དངུལ་ཆད་ན་ཡུ་ཀེ་རེན་གྱི་དམག་རྒྱག་རྒྱུར་གནོད་རྒྱུ་དང་ཨུ་རུ་སུར་གདེང་ཚོད་ཆེ་རུ་འགྲོ་སྲིད་པ་རེད་འདུག། They're very hopeful. ཨུ་རུ་སུས་ཨ་མི་རི་ཀའི་ཆབ་སྲིད་ལ་མུ་མཐུད་ནས་ཟིང་ལངས་འདོད་ཡོད་པར་རེ་བ་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀས་ཡུ་ཀེ་རེན་ལ་མ་དངུལ་རྩ་བ་ནས་མ་སྤྲད་ན་བསམ་གྱི་ཡོད་རེད་ཅེས་བརྗོད་འདུག། ཉེ་ཆར་ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་ཌི་མི་ཊྲོ་ཁུ་ལེ་བ་ཡིས་ཨ་མི་རི་ཀའི་རྒྱབ་སྐྱོར་མུ་མཐུད་ནས་གནས་རྒྱུར་གདེང་ཚོད་བསྟན་འདུག། ཕེ་ཊི་སི་ཝི་ཌ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཡུ་ཀེ་རེན་ལ་གོ་མཚོན་གྱི་རོགས་རམ་མུ་མཐུད་ནས་གནང་བཞིན་པའི་སྐབས་འདིར། ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱི་དམག་དཔོན་ཞིག་གིས་ཡུ་རོབ་ཀྱི་གོ་མཛོད་ནང་ལ་གོ་མཚོན་སྟོང་པ་ཆགས་བཞིན་པར་ཉེན་བརྡ་བཏང་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཡུ་ཀེ་རེན་གྱི་དམག་དཔུང་གིས་ཉི་མ་རེ་རེ་ལ་ཨུ་རུ་སུ་ཡི་བཙན་འཛུལ་དམག་དཔུང་ཐོག་ལ་འཕུར་མདེལ་སྟོང་ཕྲག་འགའ་ཞིག་འཕེན་གྱི་ཡོད་པ་དེ་དག་མང་ཆེ་བ་ཡུ་ཀེ་རེན་གྱི་མཐུན་གྲོགས་ནུབ་ཕྱོགས་རྒྱལ་ཁབ་ཁག་གིས་མཁོ་འདོན་གནང་གི་ཡོད་པ་རེད། དམག་འཁྲུག་ལངས་ནས་ཟླ་བ་20་ཐམ་པ་དེ་ལོ་ངོ་2་ཟིན་གྲབས་ཡོད་པའི་སྐབས་འདིར། ནུབ་ཆིངས་དམག་དོན་སྒྲིག་འཛུགས་དམག་དཔུང་ལྷན་ཚོགས་ཀྱི་འགན་འཛིན་གྱིས་རེས་གཟའ་མིག་དམར་ཉིན་ལ་ཡུ་རོབ་ཀྱི་གོ་མཛོད་ནང་ལ་བཀར་འཇུག་བྱས་ཡོད་པའི་གོ་མཚོན་ཚང་མ་རྫོགས་གྲབས་ཡོད་པའི་ཉེན་བརྡ་བཏང་འདུག། We started to give away from half full or lower. ང་ཚོ་ཡི་ངོས་ནས་ཡུ་ཀེ་རེན་ལ་གོ་མཚོན་མཁོ་འདོན་བྱེད་འགོ་ཚུགས་དུས་མ་གཞི་ནས་གོ་མཚོན་ཕྱེད་ཀ་ཙམ་ལས་མེད། ད་དེ་རིང་ཁ་སང་གོ་མཚོན་སྟོང་པ་ཆགས་གྲབས་ཡོད། དེ་ཡིན་པ་སོང་ཙང་གོ་མཚོན་བཟོ་མཁན་ཚོས་གང་མགྱོགས་མགྱོགས་གོ་མཚོན་མང་པོ་ཐོན་སྐྱེད་བྱེད་དགོས་ཀྱི་འདུག། And we need large volumes. ཡུ་རོབ་དང་ཨ་མེ་རི་ཀ་གཉིས་ཆ་ནས་གོ་མཚོན་ཐོན་སྐྱེད་ཀྱི་ལས་འཆར་ཇེ་མང་དུ་བཏང་ཡོད་པ་རེད། རྒྱལ་སྲུང་གནད་དོན་ཐད་ཀྱི་དབྱེ་ཞིབ་པ་སེ་མོ་ན་སོ་ལགས་ཀྱིས་བརྗོད་དོན་དུ། གོ་མཛོད་ལ་ཁ་གསབ་རྒྱག་རྒྱུ་དང་ཡུ་ཀེ་རེན་ལ་རོགས་རམ་བྱ་རྒྱུ་གཉིས་དུས་མཉམ་དུ་བྱ་དགོས་པའི་ཐད་ལ་ནུབ་ཕྱོགས་ཀྱི་སྲིད་དོན་དབུ་ཁྲིད་རྣམས་ལ་ཉེན་བརྡ་ཁ་གསལ་ཞིག་གཏང་དགོས་འཁེལ་གྱི་ཡོད་པ་རེད། There is a lot more that can be done from that level to communicate that གནད་དོན་དེ་ཡི་ཐད་ལ་ད་དུང་ང་ཚོ་ལ་ལས་ཀ་མང་པོ་བསྒྲུབ་རྒྱུ་ལྷག་བསྡད་ཤག། དེ་ནི་འཕྲལ་སེལ་གྱི་དོན་དག་ཅིག་མ་ཡིན་པར་ཕུགས་རྒྱང་རིང་པོ་ལ་མུ་མཐུད་ནས་རྒྱུན་བསྐྱང་དགོས་པའི་དོན་དག་ཅིག་རེད། ང་ཚོས་ད་ལྟ་དེའི་ཐད་ནས་ཨ་སྒོར་དུང་ཕྱུར་འགའ་ཤས་ཀྱི་སྐད་ཆ་བཤད་བཞིན་པ་ཡིན། Billions of dollars that need to be invested in this. བདུན་ཕྲག་འདིའི་རེས་གཟའ་པ་སངས་ཉིན་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་བརྗོད་དོན་ལ། ཨ་རི་ཡིས་ཡུ་ཁུ་རེན་ལ་དམག་མཁོ་ཡོ་ཆས་མཁོ་འདོན་གནང་བཞིན་པའི་རྐྱེན་གྱིས་གྲོས་ཚོགས་ཀྱི་ངོས་ནས་ཨ་རིའི་དམག་དོན་གོ་མཛོད་ལ་ཁ་གསབ་བརྒྱབ་ཆེད་ཨ་སྒོར་དུང་ཕྱུར་259བཀའ་འཁྲོལ་གནང་ཡོད་ཀྱང་། ད་ལྟ་ཨ་སྒོར་དུང་ཕྱུར་16ལས་ལྷག་མེད་པས། རྒྱལ་སྲུང་ལྷན་ཁང་གིས་གྲོས་ཚོགས་ཀྱི་དབུ་ཁྲིད་ཚོ་ལ་མ་དངུལ་མཁོ་འདོན་ཡོང་བའི་སྐུལ་ལྕག་གཏོང་མུས་ཡིན་པ་རེད། 2022ལོ་ཡི་ཟླ་བ་གཉིས་པའི་ནང་ཨུ་རུ་སུ་ཡིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་ཚུན་ཆད། ཨ་རི་ཡིས་ཡུ་ཁུ་རེན་ལ་སྔ་ཕྱི་ཁྱོན་བསྡོམས་དམག་དོན་གྱི་རོགས་དངུལ་ཧ་ལམ་ཨ་སྒོར་དུང་ཕྱུར་466བཏང་ཚར་ཡོད་པ་དང་། ཡོ་རོབ་མནའ་འབྲེལ་གྱིས་ཨ་སྒོར་དུང་ཕྱུར་270ཐམ་པ་བཏང་ཡོད་པ་དང་། དེ་བཞིན་དབྱིན་ཇི་ཡིས་ཕལ་ཆེར་རོབ་རྩིས་བྱས་ན་ཨ་སྒོར་དུང་ཕྱུར་70ཐམ་པ་བཏང་ཡོད་ཀྱང་། གོ་མཚོན་ཐོན་སྐྱེད་བྱེད་ཚད་ཇེ་མགྱོགས་སུ་གཏང་དགོས་ན་ད་དུང་དུས་ཡུན་རིང་པོ་འགོར་གྱི་ཡོད་པ་རེད། I mean, it takes on average between 2 and 4 years to set up a new ཡུ་ཁུ་རེན་ལ་མཁོ་བའི་དམག་དོན་ཡོ་ཆས་སྤུས་ལེགས་ཀྱི་ཐོན་སྐྱེད་སྒྲུབ་རིམ་གསར་པ་ཞིག་ཚུགས་དགོས་ཚེ་མ་མཐའ་ཡང་ཆ་སྙོམས་ལ་ལོ་གསུམ་བཞི་ཞིག་དགོས་ཀྱི་རེད། འཕུར་མདེལ་ཡང་དེ་ག་རང་རེད། ང་ཚོ་ད་ལྟ་མི་བརྒྱ་ཕྲག་འགའ་ཤས་དང་ཐ་ན་མི་སྟོང་ཕྲག་འགའ་ཤས་ཀྱི་སྐད་ཆ་བཤད་ཀྱི་ཡོད། མི་དེ་ཚོ་ལ་ཆེད་ལས་ཀྱི་གནས་ཚད་ཧ་ཅང་མཐོན་པོ་ཞིག་མེད་ན་ལས་དོན་འདི་འགྲུབ་ཐུབ་ཀྱི་མ་རེད། གནད་དོན་དབྱེ་ཞིབ་པས་བརྗོད་དོན་དུ་ཡུ་ཁུ་རེན་ལ་རྒྱབ་སྐྱོར་གནང་མཁན་ཚོ་ལ་ཨ་རི་དང་ཡུ་རོབ་ནང་ལ་འོས་བསྡུ་སླེབས་གྲབས་ཡོད་པའི་རྐྱེན་གྱིས། ཡུ་ཁུ་རེན་ལ་རྒྱབ་སྐྱོར་གྱི་ཐད་ནས་ནུབ་ཕྱོགས་ཀྱི་ད་ཡོད་མཐུན་སྒྲིལ་ལ་གཏོར་བརླག་བཏང་མི་ཡོང་ངམ་སྙམ་པའི་བློ་འཚབ་ཡོང་གི་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་ལ་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་འཕྲལ་སེལ་རིང་ལ་འགྲོ་སོང་བཀའ་འཁྲོལ་གྱི་ཁྲིམས་གཞི་ཞིག་བརྒྱུད་ནས་གནས་སྐབས་རིང་གཞུང་སྒོ་རྒྱག་མི་དགོས་པ་ཆགས་ཡོད་ཀྱང་། དེའི་ནང་ལ་ཡུ་ཁུ་རེན་ལ་རོགས་དངུལ་འཕར་མ་གནང་རྒྱུ་ཡི་དོན་ཚན་གང་ཡང་འཁོད་མེད་པ་རེད། ཡིན་ན་ཡང་སྲིད་འཛིན་བྷའི་ཌེན་མཆོག་གིས་ཡུ་ཁུ་རེན་ལ་མུ་མཐུད་ནས་རོགས་སྐྱོར་གནང་རྒྱུ་ཡི་ཞལ་བཞེས་གནང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེ་རིན་རེ་ཇི་ཝེལ་ལགས་ཀྱིས་ལོན་ཌོན་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། འཛམ་གླིང་ནང་རྡོ་རྗེ་ཕ་ལམ་གྱི་གཏེར་ཁ་མང་ཤོས་དང་ཕ་ལམ་མང་ཤོས་ཚོང་རྒྱག་མཁན་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་མུ་མཐུད་བཞིན་པ་མཚམས་འཇོག་བྱེད་རྒྱུའི་འབད་བརྩོན་ལ། འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་ཁག་གིས་ཨུ་རུ་སུའི་ཕ་ལམ་གྱི་ཚོང་བཀག་ཐབས་གནང་བཞིན་པའི་སྐོར། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། འཛམ་བུ་གླིང་འདིའི་ནང་གི་ཕ་ལམ་ཡོངས་རྫོགས་དུམ་བུ་གསུམ་ལ་བཏང་ན། དུམ་བུ་གཅིག་ཙམ་ནི་ཨུ་རུ་སུའི་གཞུང་གཉེར་བཟོ་ཚོང་ཁང་མིང་ལ་ཨེལ་རོ་ས་ཞེས་པའི་ཨུ་རུ་སུའི་ཕ་ལམ་གྱི་གཏེར་ཁ་རྒྱ་ཆེ་དེ་ཚོ་ནས་བཏོན་ནས་བཙོང་རྒྱུ་རེད་འདུག་དེ་ལྟར་གྱིས་ཨུ་རུ་སུའི་གཞུང་ལ་ལོ་གཅིག་ལ་ཨ་སྒོར་དུང་ཕྱུར་1ལྷག་གི་ཡོང་སྒོ་སྦྱིན་གྱི་ཡོད་དུས། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། ཉི་ཧོང་། ཁ་ན་ཌ། དབྱིན་ཇི། ཨ་རི་བཅས་བདུན་གྱིས་གྲུབ་པའི་བཟོ་ཚོང་ཆེ་ཁག་བདུན་གྱི་ཚོགས་ཁག་G7གྱིས་ཨུ་རུ་སུའི་ཕ་ལམ་གྱི་ཚོང་ཆེན་པོ་དེར་བཀག་སྡོམ་གནང་རྒྱུའི་བཀའ་བསྡུར་ཞིག་ཚོགས་ཁག་དེའི་ད་ལོའི་ཕྱི་ཟླ་5པའི་ཚོགས་ཆེན་དུ་བཀའ་བསྡུར་གནང་འདུག་ཡིན་ནའི་དེ་འདྲའི་བཀག་སྡོམ་དོན་ཐོག་སྐྱེལ་རྒྱུ་ནི་ལས་སླ་པོ་མེད་པ་རེད་འདུག་གང་ཡིན་ཞུས་ན། འཛམ་བུ་གླིང་འདིའི་ནང་གི་ཕ་ལམ་ཧ་ལམ་ཆ་ཚང་ཙམ་གཏེར་ཁ་ནས་བཏོན་ཚར་བའི་རྗེས་ལ་གཏུབ་ཡག་དང་འཇམ་ཤ་བཏོན་ཡག་ལ་རྒྱ་གར་གྱི་གྲོང་ཁྱེར་སུ་རད་ལ་བཏང་གི་ཡོད་པ་དང་། ཕ་ལམ་གྱི་བཟོ་ཚོང་ལ་ཉམས་ཞིབ་པ་ཨ་དམ་གོ་ལན་གྱིས་ངོ་སྤྲོད་གནང་གསལ་ཞིག་ལ། In the case of ཨུ་རུ་སུའི་གཏེར་ཁ་ཚོ་ནས་བཏོན་ནས་ཨུ་རུ་སུས་བཙོངས་པའི་ཕ་ལམ་ཚོ་རྒྱ་གར་དུ་འཇམ་ཤ་བཏོན་ནས་རྒྱལ་སྤྱིའི་ཁྲོམ་སར་སླེབས་དུས། ཨ་རིའི་ད་ཡོད་ཀྱི་སྒྲིག་གཞི་ལ་ཆ་མཚོན་ན་ཕ་ལམ་དེ་ཚོ་རྒྱ་གར་གྱིས་བཙོངས་པ་ཞིག་ལ་བརྩིས་པ་མ་གཏོགས་ཨུ་རུ་སུས་བཙོང་རྒྱུ་ཞིག་ལ་བརྩི་སྲོལ་མེད་པ་གསུངས་ཀྱིས། དེ་ནས་ཡང་ཕ་ལམ་ཚོའི་འབྱུང་ཁུངས་བསྟན་རྒྱུའི་རྒྱལ་སྤྱིའི་ལག་ཁྱེར་Kimberley Process ཟེར་བ་ཕྱི་ལོ་2000ནས་འགོ་བཙུགས་པ་དེས་ཕ་ལམ་གཏུབ་ཚར་རྒྱུ་ཚོའི་འབྱུང་ཁུངས་བསྟན་པ་མ་གཏོགས་གཏུབ་ནས་འཇམ་ཤ་བཏོན་ཚར་རྒྱུ་ཚོའི་འབྱུང་ཁུངས་བསྟན་མི་དགོས་པ་ཞིག་སྒྲིག་གཞིར་ཡོད་དུས། ཨུ་རུ་སུས་བཙོངས་པའི་ཕ་ལམ་ག་གི་ཡིན་དང་མིན་རྩད་ཆོད་རྒྱུ་རྙོག་པོ་ཡོད་པ་དང་། Parcel སྒོ་ཁྲལ་བརྒྱབ་ས་སོགས་པའི་འགག་སྒོ་ཁག་ཏུ་ཕ་ལམ་གྱི་ཐུམ་བུ་འབྱོར་པ་ཞིག་གི་ནང་གི་ཕ་ལམ་རྐང་གཅིག་མ་གཏོགས་གཞན་དག་ཡོངས་རྫོགས་ཨུ་རུ་སུ་ནས་ཡིན་ནའི། དེའི་ནང་གི་ཕ་ལམ་རྐང་གཅིག་རྒྱལ་ཁབ་གཞན་དག་གི་གཏེར་ཁ་ནས་སླེབས་པ་ཙམ་གྱིས་ཕ་ལམ་གྱི་ཐུམ་བུ་དེའི་འབྱུང་ཁུངས་Kimberley Process་གི་སྒྲིག་གཞིའི་འོག་འདྲེས་མ་ཞིག་ལ་བརྩིས་པ་མ་གཏོགས་ཨུ་རུ་སུའི་གཏེར་ཁ་ནས་ཡིན་པ་ལ་བརྩི་གི་མེད་པ་སོགས་ཀྱིས་ཨུ་རུ་སུའི་ཕ་ལམ་གྱི་ཚོང་ལ་བཀག་སྡོམ་བྱ་རྒྱུ་ལས་སླ་པོ་མེད་པ་གོ་ལན་གྱིས་ངོ་སྤྲོད་གནང་གིས། ད་དུང་དེ་འདྲའི་བཀག་སྡོམ་བྱ་རྒྱུ་ལ་རྒྱལ་སྤྱིའི་རྒྱལ་ཁབ་ཀུན་གྱིས་རྒྱབ་སྐྱོར་བྱས་པ་ཞིག་ཀྱང་རེད་མི་འདུག་ཨ་ཌན་གོ་ལན་གྱིས་རྒྱ་གར་དཔེར་བཀོད་ནས་གསུངས་པར། དང་པོར་ཨུ་རུ་སུའི་ཕ་ལམ་གྱི་བཟོ་ཚོང་ཁང་ཨེལ་རོ་སས་ཕ་ལམ་བཏོན་ཡག་མཚམས་བཅད་ན། རྒྱ་གར་ལ་རྒྱལ་སྤྱིའི་ཕ་ལམ་གྱི་བཟོ་ཚོང་གི་སུམ་ཆ་གཅིག་ཙམ་གྱི་འབྲེལ་ཡོད་ཡོང་སྒོ་ཚོ་ཆད་ཀྱི་ཡོད་རེད། གཉིས་པར་རྒྱ་གར་གྱི་ཕྱི་སྲིད་ཀྱི་སྲིད་བྱུས་ནི་ཨ་རི་དང་ཡུ་རོབ་སོགས་དང་འདྲ་གི་མ་རེད། རྒྱ་གར་ནི་སྤྱི་བཏང་ནས་ཨུ་རུ་སུ་ལ་ཁེ་ཕན་བཀག་འགོག་བྱེད་མཁན་ཞིག་མ་རེད་ཞེས་གསུངས་ཀྱིས། ཨུ་རུ་སུའི་ཕ་ལམ་གྱི་ཚོང་ལ་བཀག་འགོག་བྱ་དོན་གྱི་ཐད་ལ་རྒྱ་གར་གྱི་མཐུན་འགྱུར་ཡོང་ཐབས་ལ་G7གྱི་འཐུས་མི་ཚོགས་ཆུང་ཞིག་གཟའ་འཁོར་སྔ་མར་རྒྱ་གར་ལ་ཕེབས་ཡོད་པ་རེད། རྒྱལ་ཁབ་27གྱིས་གྲུབ་པའི་ཡུ་རོབ་མཉམ་འབྲེལ་གྱིས་སང་ཕོད་ཕྱི་ལོ་2024ནས་ཨུ་རུ་སུའི་ཕ་ལམ་གྱི་ཚོང་ལ་བཀག་འགོག་གནང་རྒྱུའི་ཇུས་དང་འཆར་གཞི་ཞིག་འདས་མ་ཐག་པའི་ཕྱི་ཟླ་5པར་བཏོན་པའི་ནང་ལ། འཛམ་བུ་གླིང་གི་ཕ་ལམ་གྱི་ཉོ་ཚོང་བྱེད་ས་ལྟེ་བ་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཊར་པ་དུ་ཕ་ལམ་ཚོའི་འབྱུང་ཁུངས་ཞིབ་འཇུག་དགོས་ཡ་སོགས་བཟོ་རྒྱུ་གསུངས་ཡོད་ནས། ཇུས་དེ་འདྲས་ལྡོག་ཕྱོགས་སོ་སོར་གནོད་སྐྱེལ་སྲིད་པ་ཨན་ཊོབ་ཀྱི་གཙུག་ལག་སློབ་གྲྭའི་དཔལ་འབྱོར་རིག་གནས་ཀྱི་མཁས་པ་ཀོན་བན་ཌར་བམ་གྱིས་དབྱེ་ཞིབ་གནང་བར། Move to Dubai. NPG ཕ་ལམ་ཚོའི་ཉོ་ཚོང་ཚོ་ཨན་ཊོབ་བརྒྱུད་མི་དགོས་པར་ཉོ་ཚོང་གི་ཚོང་ཆེན་པོ་དེ་དུ་བྷའི་ལ་སྤོས་སྲིད་པ་རེད། དུ་བྷའི་ནས་རྒྱ་གར་ཡང་ན་ཤར་རྒྱག་རྒྱ་གར་ལ་སྐྱེལ་སྤོས་སྲིད་པ་རེད། ཨུ་རུ་སུ་ལ་ཁེ་ཕན་བཀག་འགོག་གི་ཉེས་ཆད་སྤྱིར་བཏང་བཏང་སྲོལ་མེད་པ་ཡང་ན་ནམ་ཡང་བཏང་མི་སྲིད་པའི་རྒྱལ་ཁབ་དེ་འདྲའི་ལ་སྤོས་སྲིད་པ་གསུངས་ཀྱིས། ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་ད་དུང་མུ་མཐུད་པའི་ཨུ་རུ་སུའི་འགྲོ་སོང་གི་འབྱུང་ཁུངས་བཀག་ནས་ཡུཀ་རེན་ལ་བཙན་རྒོལ་བཀག་ཐབས་ཤིག་ལ་ཨུ་རུ་སུའི་ཕ་ལམ་གྱི་ཚོང་ལ་བཀག་སྡོམ་གནང་རྩིས་ཀྱི་G7་གྱི་འཆར་གཞི་རིང་མིན་གཟའ་འཁོར་ཁ་ཤས་ཀྱི་ནང་ཚུད་ཡོངས་གྲགས་གནང་འཆར་འདུག། བོད་ཀྱི་ཁྱིམ་མཚེས་རྒྱ་གར་བྱང་ཤར་འབྲས་ལྗོངས་ནང་ལ་འཁྱགས་རོམ་གྱི་མཚོ་འཕྱུར་ནས་དྲག་ཆར་ཆུ་ལོག་རྒྱུག་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་པའི་སྐོར་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་བྱང་ཤར་འབྲས་ལྗོངས་སུ་ཆར་ཤུགས་ཆེན་པོ་བབས་པའི་རྐྱེན་གྱིས་ཡུལ་མི་ཚོར་ཆུ་ལོག་གི་གོད་ཆག་ཕོག་ཡོད་པར་བརྟེན། མངའ་སྡེའི་སྤྱི་ཁྱབ་བློན་ཆེན་པི་རེམ་སིང་རྟ་མང་མཆོག་ལ་འདི་ཚེས་4་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་ཅིང་། གཞུང་དང་སྡེ་ཚན་སོ་སོས་ཨ་ནི་གང་ལྟར་མི་མང་དཀའ་ངལ་འཕྲད་མཁན་ཚོ་ལ་གང་ཅིའི་རོགས་རམ་གནང་གི་ཡོད་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་བསྔགས་བརྗོད་ཡོད། ཨ་ནི་དེ་དང་འབྲས་ལྗོངས་མི་མང་དཀའ་ངལ་འཕྲད་མཁན་ཚོ་ཆེད་དུ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱིས་ཨ་ནི་ཏཱ་ལའི་བླ་མའི་ཐེབས་རྩ་ནས་དེ་རིང་ཞལ་འདེབས་འདུ་བྱས་ཅིག་གསོལ་རས་གནང་ཡོད། བྱས་དེ་དང་ཨ་ནི་བློན་ཆེན་མཆོག་ལ་ད་འབྲས་ལྗོངས་མི་མང་དེ་རིང་དཀའ་ངལ་དེ་འདྲ་འཕྲད་པའི་སྐབས་དེ་ཡ་ཨ་ནི་ཐུགས་སྨོན་ཡོད། འོ་འདུག་བྱས་བཀའ་ཡིག་གནང་ཡོད་རེད། ཆུ་ལོག་དེ་བཞིན་ཕྱི་ཟླ་10་པའི་ཚེས་3་གྱི་ཐོ་རེངས་ཆུ་ཚོད་2་དང་ཕྱེད་ཀ་ཡས་མས་ལ་འབྲས་ལྗོངས་ལ་བྱང་ཁུལ་གྱི་ལྷོ་ནག་དང་མུ་གུ་ཐང་ཁུལ་དུ་ཆར་ཤུགས་ཆེན་པོ་བབས་ནས་ཏིས་ཏ་གཙང་པོ་རྒྱས་ཏེ་ཆུ་ལོག་གི་རྐྱེན་ངན་འོག་དམག་མི་23་གར་སོང་ཆ་མེད་དུ་ཕྱིན་ཡོད་པ་མ་ཟད། ད་ལྟའི་ཆར་ཡུལ་མི་10་ལྷག་སྲོག་སྐྱོན་ཕྱིན་ཡོད་པ་དང་། ཡུལ་མི་85་ལྷག་གར་སོང་ཆ་མེད་དུ་ཕྱིན་ཡོད་པ། དེ་བཞིན་ཟམ་པ་14་ལ་སྐྱོན་ཤོར་བ་དང་ལམ་དང་ཁང་པ་སོགས་མང་པོར་གཏོར་སྐྱོན་བྱུང་འདུག་ལ། འབྲས་ལྗོངས་ཀྱི་ལམ་ཆེན་དེ་ཡང་རྒྱ་གར་རྒྱལ་ཡོངས་ཀྱི་ལམ་ཆེན་ཨང་10་པ་ཆགས་ཀྱི་ཡོད་སྟབས། ད་རེས་ཆུ་ལོག་འདིས་རྐྱེན་པས་ལམ་ཆེན་དེ་སྐྱོན་བཏང་ཡོད་པ་བཞིན། ཁུལ་འདིའི་ནང་ཡུལ་སྐོར་སྤྲོ་འཆམ་པ་3000་ལྷག་ད་ལྟའི་ཆར་འགག་ཡོད་པ་སོགས་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་བཞིན་འདུག། ཡང་འདི་དང་ཕྱོགས་མཚུངས་འདི་ག་གསར་འགོད་པས་སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་སུ་ད་རེས་ཆུ་ལོག་གི་གོད་ཆག་སྐབས་བོད་མིའི་གནས་སྡོད་ཁག་ལ་གནོད་སྐྱོན་བྱུང་ཡོད་མེད་བཅར་འདྲི་ཞུས་པར། ཅུང་ཐང་ལ་ཡ་ནི། ད་རེས་ཆུ་ལོག་འདི་གི་རྐྱེན་དཀའ་ངལ་ཆེ་ཤོས་གནོད་ཚབས་ཆེ་ཤོས་འདི་ཅུང་ཐང་ལ་ས་གནས་ལ་བྱུང་ཤག། བོད་པའི་གི་ཁང་པ་བིལ་ཌིང་གཉིས་དང་ད་ག་ནང་བཞིན་ཨ་ནི་ཁང་པ་དཀྱུས་མ་གསུམ་ཅིག་འདུག་ཟེར་ནས་འཕྲོ་བརླག་ཡོད་འགྲོ་ཡོད་པའི་གི་གནས་ཚུལ་གོ་ཐོས་བྱུང་སོང་། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་མངའ་སྡེ་གཞུང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་11་དང་12་ཉིན་གཉིས་ཀྱི་རིང་འབྲས་ལྗོངས་རྒྱལ་ས་སྒང་ཏོག་གི་དཔལ་འབྱོར་རྩེད་ཐང་དུ་ཆོས་འབྲེལ་བསྐྱངས་གནང་མཛད་རྒྱུ་སོགས་ཀྱི་མཛད་འཆར་གཏན་འཁེལ་ཟིན་ན་ཡང་། ཁ་སང་དགའ་ལྡན་ཕོ་བྲང་གི་ཡིག་ཚང་གི་དྲ་རྒྱའི་ཐོག་འབྲས་ལྗོངས་ཁུལ་གྱི་མཛད་འཆར་ཁག་ལ་འགྱུར་བ་ཕྲན་བུ་ཞིག་བཏང་གནང་ཡོད་པའི་ནང་། ཚེས་17་དང་18་ཉིན་གཉིས་ཀྱི་རིང་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་ཆོས་འབྲེལ་བསྐྱངས་གནང་མཛད་རྒྱུ་དང་། ཚེས་21་ཉིན་ནུབ་བྷང་ག་ལའི་མངའ་སྡེ་ས་ལུ་ག་ར་དུ་རྟེན་གཞི་བྱས་པའི་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་ནང་ཆོས་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་རྒྱུ་ཡིན་པ་འཁོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། རྒྱ་ནག་གི་Country Garden་ཅེས་པའི་སྤྱི་གཉེར་ཁང་ལ་དངུལ་གྱི་གྱོང་གུན་མང་པོ་ཕོག་བཞིན་པ་དང་བསྟུན་ནས། སྤྱི་གཉེར་ཁང་འདིས་མ་ལེ་ཤི་ཡ་རུ་ཁག་གཉེར་བཞིན་པའི་ལས་གཞི་ཁག་ལེགས་གྲུབ་བྱུང་མིན་ཐོག་ལ་དོགས་པ་ཐེ་ཚོམ་ཆེ་རུ་འགྲོ་བའི་སྐོར་གྱི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། མ་ལེ་ཞི་ཡར་ཡོད་པའི་རྒྱལ་སྤྱིའི་སློབ་གྲྭ་འདིའི་ནང་ཨེ་ཤེ་ཡ་ཤར་ལྷོའི་དབུས་རྒྱུད་ཀྱི་སློབ་མ་དག་ལ་ཨ་རིའི་ལུགས་ལྟར་གྱི་སློབ་གསོ་སྤྲོད་ཀྱི་ཡོད་པ་དང་། སློབ་གྲྭ་འདི་2018་ཀྱི་ལོར་སྒོ་ཕྱེ་ཞིང་། ད་ལྟ་སློབ་མ་160་ཡོད་ལ། མ་ལོ་སྦི་ཌི་ཡིས་སློབ་གྲྭ་འདིའི་སློབ་གཙོ་གི་འགན་འཁུར་འདུག། སློབ་གཙོས་བཤད་པ་ལྟར་ན། ཐོག་མར་སློབ་གྲྭ་འདིའི་ནང་ཡོང་མཁན་གྱི་སློབ་མ་མང་ཆེ་བ་རྒྱ་ནག་ནས་ཡིན་ན་ཡང་། ཏོག་དབྱིབས་རིམས་ནད་བྱུང་སྟེ་གནས་ཚུལ་ལ་འགྱུར་ལྡོག་བྱུང་ཞིང་། ད་ལྟ་སློབ་མ་གི་བརྒྱ་ཆའི་61་ལྷོ་ཀོ་རི་ཡ་ནས་རེད་ཟེར། སློབ་གྲྭ་འདི་ནི་ཧྥོ་རེ་སི་ཊི་ཅེས་པའི་གྲོང་ཁྱེར་དུ་ཡོད་ཅིང་། རྒྱ་ནག་གི་Country Garden་ཅེས་པའི་ས་ཁང་ཐོན་ལས་སྤྱི་གཉེར་ཁང་གིས་གཉེར་བཞིན་པའི་ལས་གཞི་ཞིག་རེད། ལས་གཞི་འདིའི་འོག་ཏུ་མ་ལེ་ཞི་ཡ་དང་སིང་ག་ཕོར་གཉིས་བར་གྱི་གླིང་ཕྲན་དུ་མི་འབུམ་7་ཤོང་བའི་གཞིས་ཁུལ་བསྐྲུན་ནས། 2035་གི་ལོར་ཡོངས་སུ་འགྲུབ་ཏུ་འཇུག་རྒྱུའི་འཆར་གཞི་ཡོད་ན་ཡང་། ད་ལྟ་བར་ཆད་མང་པོ་བྱུང་བཞིན་པ་དང་། ད་སྔ་ས་གནས་འདིར་མི་9000་ལས་གནས་སྡོད་བྱས་མི་འདུག། There's has been a ton of students here and it's made it very small. སློབ་མ་ཞིག་གིས་བཤད་ན། གནས་འདིར་སློབ་མ་མང་པོ་མེད་པས་སྒྲིག་འཛུགས་ཀྱི་གཞི་རྒྱ་ཆུང་ཞིང་བདག་གཉེར་བྱེད་ཁག་པོ་རེད་ཟེར། This is just the people we know. It's a very small group. སྤྱིར་བཏང་ལས་གཞི་འདིར་རྒྱ་ནག་གི་ཕྱུག་བདག་མང་པོ་ཞིག་གིས་དོ་སྣང་བྱེད་ཀྱི་ཡོད་ན་ཡང་། 2016་གི་ལོར་རྒྱ་ནག་གཞུང་གིས་རྒྱ་ནག་གི་མ་རྩ་ཕྱིའི་རྒྱལ་ཁབ་ཏུ་གཏོང་རྒྱུར་བཀག་སྡོམ་བྱས་ཤིང་། 2020གི་ལོར་ཏོག་དབྱིབས་རིམས་ནད་བྱུང་བས་རྒྱ་ནག་དང་མ་ལེ་ཞི་ཡ་གི་བར་དུ་མཐའ་མཚམས་འགག་སྒོ་བཀག་སྡོམ་བྱས་ཏེ། ཧྥོ་རེ་སི་ཊི་ཅེས་པའི་གྲོང་ཁྱེར་འདིའི་ཚོང་སྒོ་ཡང་བཀག་ཅིང་། གྲོང་ཁྱེར་འདིའི་མ་རྐང་གི་བརྒྱ་ཆའི་60བཟུང་བའི་རྒྱ་ནག་གི་ཁང་ཁྲི་གྷར་ཌེན་ཅེས་པའི་སྤྱི་གཉེར་ཁང་ལ་ད་ལོའི་ལོ་སྟོད་ཀྱི་བར་ཨ་སྒོར་དུང་ཕྱུར་68གི་གྱོང་གུད་བྱུང་འདུག་འདིའི་ཐད་ཆེད་མཁས་པས་ལས་གཞི་འདི་དང་འབྲེལ་བའི་སྡོད་དམངས་དང་ཉོ་བདག་སུ་ཡིན་ཡང་། མ་འོངས་པར་ལས་གཞི་འདིའི་ཁྲོད་དུ་གནད་དོན་ཅི་ཞིག་བྱུང་མིན་ལ་བསམ་བློ་གཏོང་བཞིན་པ་དང་། མུ་མཐུད་ནས་གླིང་ཕྲན་རེ་རེའི་སྟེང་གི་ལས་གཞི་དག་འགྲུབ་ཐུབ་མིན་ལ་དོགས་པ་བྱེད་བཞིན་པ་རེད་ཟེར། We are operating here. ཡང་སློབ་གྲྭའི་སློབ་གཙོ་ཡིས་ཁོ་ཚོའི་སློབ་གྲྭ་གི་ངོས་ནས་རྒྱ་ནག་གི་ཁང་ཁྲི་གྷར་ཌེན་ཅེས་པའི་སྤྱི་གཉེར་ཁང་གི་མ་རྐང་གི་ནང་ནས་ཕྱིར་བུད་དེ། ཧོང་ཀོང་གི་མ་རྐང་ཁྲོམ་ར་གི་ནང་དུ་ཞུགས་ཡོད་ལ། དེ་བས་ཁོ་ཚོར་རྒྱ་ནག་དང་འབྲེལ་ནས་ཤུགས་རྐྱེན་ཐེབས་མི་ཐུབ་པར་བཤད་འདུག Might happen in China. ཁང་ཁྲི་གྷར་ཌེན་ཅེས་པའི་སྤྱི་གཉེར་ཁང་འདིས་མ་ལེ་ཞི་ཡ་རུ་གཉེར་བཞིན་པའི་ལས་གཞི་དག་རྒྱུན་ལྡན་ལྟར་འགྲོ་བཞིན་པར་བཤད་ལ། མ་ལེ་ཞི་ཡ་གཞུང་གིས་ཀྱང་ཧྥོ་རེ་སི་ཊི་ཅེས་པའི་གྲོང་ཁྱེར་འདི་དམིགས་བསལ་ས་ཁུལ་དུ་བརྩིས་ནས་མ་རྩ་གཏོང་རྒྱུར་སྐུལ་མ་བྱེད་བཞིན་པ་རེད། ད་ལྟའི་བར་གནས་འདིར་སྡོད་ཁང་28000འཛུགས་སྐྲུན་བྱས་ཡོད་པའི་གྲས་ནས་བརྒྱ་ཆ་གི་80བཙོངས་ཟིན་ལ། སྡོད་ཁང་མང་པོ་ཞིག་ནི་ཚོང་གི་ཁེ་སྤོགས་ལེན་རྒྱུའི་ཆེད་དུ་ཉོས་ཡོད་པས། མ་འོངས་པར་ཁང་པའི་ནང་སྡོད་མཁན་ཇི་ཙམ་ཡོད་མེད་ལ་སེམས་ཁྲལ་བྱེད་བཞིན་པ་རེད། ད་སྔ་ས་ཁུལ་འདིའི་གནམ་གཤིས་ལེགས་པ་སོགས་ཀྱི་དྲིལ་སྒྲོག་བྱེད་ཀྱི་ཡོད་ན་ཡང་། ཁང་ཁྲི་གྷར་ཌེན་ཅེས་པའི་སྤྱི་གཉེར་ཁང་འདིར་དངུལ་སྒོར་གྱི་གྱོང་གུད་མང་པོ་ཕོག་ཡོད་པ་དང་བསྟུན་ནས། གྲོང་ཁྱེར་འདིའི་ལས་གཞི་ཇི་ཙམ་ལེགས་འགྲུབ་བྱུང་ཐུབ་མིན་ཡང་བཤད་ཁག་པོར་གྱུར་འདུག། འདི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཡིན། རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཤིག་ངོ་སྤྲོད་ཞུ་རྒྱུར། 2023ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ནི་བཙོན་འཇུག་འོག་ཡོད་པའི་ཨི་རན་གྱི་བུད་མེད་ལ་དྲག་གནོན་མེད་པ་བཟོ་མཁན་དང་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ནར་གིས་མོ་ཧ་མ་དི་ལ་ཐོབ་ཡོད་པ་རེད། མོ་ཧ་མ་དི་ཡིས་ཨི་རན་ནང་ལ་བུད་མེད་ལ་དྲག་གནོན་བཀག་སྡོམ་དང་སྲོག་ཐོག་ཉེས་ཆད་མེད་པ་བཟོ་རྒྱུ་ཡུན་རིང་ནས་ལས་འགུལ་སྤེལ་གྱི་ཡོད་པ་མ་ཟད། སྒེར་གྱི་བློས་གཏོང་ཆེན་པོ་བྱས་པ་ནི་མི་ལོ་30ལྷག་བཙོན་ཁང་དུ་སྡོད་དགོས་བྱུང་བ་དང་། བཟའ་ཟླ་དང་ཕྲུ་གུ་གཉིས་ལ་ཐུག་ཆོག་གི་མེད་པ་རེད་འདུག། ནོར་ཝེ་ཡི་ནོ་བེལ་ཚོགས་ཆུང་གི་ཚོགས་གཙོ་རིས་ཨན་ཌར་སན་གྱིས་ཁོང་གི་བློ་སྟོབས་ཅན་གྱི་འཐབ་རྩོད་ལ་སྒེར་གྱི་བློས་གཏོང་མང་པོ་བྱས་ཡོད་པ་རེད། ཨི་རན་གཞུང་གིས་ཁོ་རང་ཐེངས་13བཙོན་འཇུག་དང་ཉེས་པ་ཐེངས་ལྔ་ལ་བཀལ་བ་དང་། ཁྱོན་བསྡོམས་ལོ་31རིང་བཙོན་དུ་བཅུག་པ་དང་། གཏན་འཇགས་154ཙམ་ཞུས་པ་རེད་ཅེས་བརྗོད་འདུག། བུད་མེད་ཐོབ་ཐང་དང་རང་དབང་ལས་འགུལ་བ་ནར་གིས་མོ་ཧ་མ་དི་ནི་ཨི་རན་གྱི་རྒྱལ་ས་ཐེ་རན་གྱི་ཨི་ཝིན་བཙོན་ཁང་ལ་བཙོན་འཇུག་བྱེད་བཞིན་ཡོད་ཀྱང་། ད་དུང་ལས་འགུལ་སྤེལ་རྒྱུ་མཚམས་འཇོག་བྱེད་ཀྱི་མེད་པ་རེད་འདུག། དེ་ནས་མུ་མཐུད་ནས་ང་ཚོའི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ལ་གཟིགས་རོགས་གནང་། གཟའ་ལྷག་པར་བོད་ཀྱི་ཁྱིམ་མཚེས་རྒྱ་གར་གྱི་མངའ་སྡེ་འབྲས་ལྗོངས་ཀྱི་ལ་ཆེན་ལུང་གཤོང་གི་ཏིས་ཏ་གཙང་པོའི་རྒྱུད་ལ་གཙོ་བོ་ལྷོ་ནག་གཙང་པོ་བརྒལ་ནས་དྲག་ཆར་དང་ཆུ་ལོག་རྒྱུག་འདུག། མི་འདས་གྲོངས་སོང་བའི་གྲངས་ཀ་ནི་ཉིན་རེ་ནས་ཉིན་རེ་མང་དུ་འགྲོ་རྒྱུའི་ཉེན་ཁ་ཡོད་པ་དང་། མི་100མ་ཟིན་ཙམ་གར་སོང་ཆ་མེད་ཆགས་པའི་ནང་ནས་20རྩ་གྲངས་ནི་རྒྱ་གར་གྱི་དམག་མི་ཡིན་འདུག། མངའ་སྡེ་གཞུང་གི་འོག་ལ་ཡོད་པའི་གོད་ཆག་མྱུར་སྐྱོབ་ལས་ཁུངས་ཀྱིས་མི་སྟོང་ཕྲག་མང་པོར་མྱུར་སྐྱོབ་བྱས་ཡོད་ཅེས་དང་། ཆུ་ལོག་གི་གོད་ཆག་འོག་ལ་དཀའ་ངལ་འཕྲད་མཁན་མི་22000ལྷག་ཡོད་པ་རྣམས་ལ་འཕྲལ་སེལ་གྱི་སྡོད་ས་གུར་26བརྒྱབ་ཡོད་ཅེས་བརྗོད་འདུག། དབུས་གཞུང་གིས་མངའ་སྡེ་གཞུང་ལ་རོགས་རམ་གནང་རྒྱུ་ཁས་ལེན་གནང་འདུག། ལོ་འདིར་རིགས་རྒྱུད་ཡར་རྒྱས་རྒྱལ་སྤྱིའི་ལྟེ་གནས་ཁང་གིས་སའི་གོ་ལའི་ཚ་དྲོད་ཆེ་རུ་འགྲོ་བཞིན་པ་དེ་ཚོད་འཛིན་བྱེད་མི་ཐུབ་ན། དུས་རབས་འདིའི་ནང་ལ་ཧི་མ་ལ་ཡའི་འཁྱགས་རོམ་བརྒྱ་ཆ་80བཞུར་རྒྱུ་ཡིན་པའི་སྐོར་ལ་སྙན་ཐོ་བཏོན་ཡོད་པ་རེད། ཁ་སང་སྲིད་འཛིན་ཇོ་བྷའི་ཌེན་གྱིས་ས་མཚམས་སུ་ལྕགས་རི་བསླངས་ནས་ཕྱི་མིའི་དཀའ་ངལ་བཀག་ཐུབ་ཀྱི་ཡོད་པ་ཡིད་ཆེས་གནང་གི་མེད་གསུངས་ཡོད། འོན་ཀྱང་ཁོང་གི་འཛིན་སྐྱོང་གིས་ཨ་མི་རི་ཀའི་ལྷོ་ཕྱོགས་དང་མེག་སི་ཀོའི་ས་མཚམས་རི་ཡོ་གྷྲན་ཌ་ལུང་གཤོང་བརྒྱུད་ལ་ལྕགས་རི་གསར་པ་བསླང་རྒྱུར་ཆོག་མཆན་གནང་ཡོད་པ་འདི་ནི་ལྕགས་རིའི་ཆེད་དུ་མ་དངུལ་གཏན་འབེབས་སྔ་ས་ནས་བྱས་ཚར་ཡོད་པར་ཐུག་འདུག། སྲིད་འཛིན་བྷའི་ཌེན་གྱིས་འོས་བསྡུར་བཞེངས་པའི་སྐབས་ལ་ལྕགས་རི་རྩ་བ་ནས་མི་བསླང་རྒྱུ་ཁས་ལེན་གནང་ཡོད། འོན་ཀྱང་ལྕགས་རི་དངུལ་དེ་ལས་དོན་གཞན་ལ་ཁ་བསྒྱུར་རྒྱུའི་ལམ་ཁ་མེད་པ་དང་། དངུལ་དེ་བེད་སྤྱོད་གཏོང་རྒྱུའི་དུས་ཚོད་ཚད་བཀག་ཟིན་གྱི་ཡོད་པར་བརྟེན། ལྕགས་རི་དེ་བསླང་རྒྱུ་ཡིན་པ་སྲིད་འཛིན་བྷའི་ཌེན་གྱིས་འགྲེལ་བརྗོད་གནང་འདུག། ཡུ་རོབ་བདེ་འཇགས་ལྷན་ཚོགས་ཐོག་ལ་ཕེབས་པའི་འགོ་ཁྲིད་རྣམས་ཀྱིས་གཙོ་བོ་ཡུ་ཀེ་རེན་སྐོར་ལ་གྲོས་བསྡུར་གནང་ཡོད་པ་དང་། ཉེ་ཆར་ན་གར་ནོ་ཁ་ར་བག་ལ་བྱུང་བའི་དོན་རྐྱེན་སྐོར་ལ་ཡང་དོ་སྣང་གང་འཚམ་གནང་བ་རེད་འདུག། དེ་ནི་བཞུགས་མོལ་ཚོགས་འདུ་ཡིན་པར་བརྟེན། ལག་ལེན་བསྟར་རྒྱུའི་ཐག་གཅོད་གང་ཡང་བྱུང་མེད་པ་རེད། འོན་ཀྱང་ཚོགས་བཅར་བ་ཚང་མས་གཅིག་གྱུར་སྒོ་ནས་ཡུ་ཀེ་རེན་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པའི་རྣམ་པ་བཏོན་ཡོད་པ་དང་། ཨ་མི་རི་ཀའི་འཕྲལ་སེལ་གཞུང་གྲོན་གྱི་རྗེས་སུ་ཡུ་ཀེ་རེན་ལ་རྒྱབ་སྐྱོར་འགྱུར་བ་མེད་པ་གནང་རྒྱུ་གདེང་ཚོད་བཏོན་ཡོད་པ་རེད། སྲིད་འཛིན་ཛེ་ལན་སི་ཀི་ཡིས་ཡུ་རོབ་ཀྱིས་ཡུ་ཀེ་རེན་ལ་གཅིག་སྒྲིལ་དང་གདུང་སེམས་མཉམ་སྐྱེད་བྱེད་རྒྱུ་ནི་དུས་ཀྱི་དགོས་མཁོ་ཆགས་ཡོད་པ་དང་། གལ་སྲིད་ཡུ་ཀེ་རེན་ལ་གླིང་ཆེན་གྱི་རྒྱབ་སྐྱོར་ཉམས་ཆག་ཕྱིན་ན། ལོ་5ཡི་ནང་ཚུད་ལ་ཡུ་རོབ་རྒྱལ་ཁབ་གཞན་ཞིག་ལ་ཨུ་རུ་སུས་རྒོལ་རྡུང་གཏོང་རྒྱུར་དམག་གི་ནུས་པ་ཉམས་གསོ་བྱེད་རྒྱུའི་ཉེན་ཁ་ཡོད་རེད་ཅེས་གསུངས་འདུག། ནོར་ཝེ་མི་རིགས་ཀྱི་རྩོམ་པ་པོ་ཇོན་ཧྥོ་སེ་ལ་ལོ་འདིའི་ནོ་བེལ་རྩོམ་རིག་བྱ་དགའ་ཐོབ་འདུག་གཟེངས་རྟགས་གནང་མཁན་སུའི་ཌེན་གྱི་ཚོགས་པས་རྩོམ་པ་པོའི་གསར་གཏོད་རང་བཞིན་གྱི་འཁྲབ་གཞུང་དང་ལྷུག་རྩོམ་བྲིས་པ་བརྒྱུད་ཤེས་མི་རུང་བ་རྣམས་གསལ་པོ་བཟོ་ཐུབ་ཡོད་རེད་ཅེས་འགྲེལ་བརྗོད་གནང་འདུག་རྩོམ་པ་པོ་ཇོན་ཧྥོ་སེ་ཡིས་ནོར་ཝེ་ཡི་ནི་ནོར་སི་ཡི་གེ་ནང་ལ་འཁྲབ་གཞུང་དང་སྒྲུང་། སྙན་ངག་རྩོམ་ཡིག་ཕྲུ་གུའི་དེབ་བསྒྱུར་སོགས་བརྩམས་ཆོས་མང་པོ་བརྩམས་ཡོད་པ་གཟེངས་རྟགས་གནང་མཁན་ཚོས་ངོས་འཛིན་གནང་འདུག་རང་ལོ་64་སོན་པ་རྩོམ་པ་པོ་ཇོན་ཧྥོ་སེ་ཡིས་རྩོམ་ཡིག་ལས་ཀར་རྒྱབ་སྐྱོར་ཆེད་ནོར་ཝེ་གཞུང་གིས་ཁོང་ལ་ཚེ་གང་རིང་ལ་དཔལ་འབྱོར་རོགས་རམ་གནང་གི་ཡོད་པ་དང་། ཡུ་རོབ་ནང་ལ་ཁོང་ལ་དེ་སྔོན་ནས་རྟགས་མ་མང་པོ་ཐོབ་མྱོང་ཡོད་པ་རེད་འདུག་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།